ང་ཚོས་བཀའ་བློན་ཁྲི་པའི་འོས་འདེམས་གྲ་སྒྲིག་སོགས་ལ་བགྲོ་གླེང་མ་བྱས་གོང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་བློན་ཁྲི་པའི་འོས་འདེམས་འདི་ཧ་ཅང་གལ་འགངས་ཆེན་པོ་ཡིན་ཞེས་བཀའ་སློབ་སྩལ་པའི་བརྙན་འཕྲིན་ཚན་པ་ཞིག་གཟིགས་རོགས་གནང་། རྒྱ་གར་ལ་ད་60་ཐམ་པའི་ལོ་ནས་བཟུང་ཅིག་ང་ཚོ་དམངས་གཙོའི་ལས་འགུལ་འགོ་ཚུགས་བྱས་དམངས་གཙོ་ཅན་ལ་འགྱུར་ཡག་གི་ད་ལས་ཀ་འགོ་ཚུགས་ནས་རིམ་པས་རིམ་པས་རིམ་པས་ཀྱི་ད་ལག་ལེན་མང་པོ་ཞིག་བཀལ་ཡོད་རེད། ཐ་ན་པའི་གཞིས་ཆགས་ཁག་གི་སྒྲིག་འཛུགས་ཀྱིས་མཚོན་པའི་དེ་རིགས་མང་པོ་ཞིག་ལག་ལེན་བཀལ་ཡོད་རེད། ད་2000་ཕལ་ཆེར་1་ཟིན་པ་ཡོད། དེ་ནས་ཨ་ནི་ད་ང་ཚོ་འོས་བསྡུ་བྱས་ནས་ཨ་ནི་བཀའ་བློན་ཁྲི་པ་བསྐོ་ཡག་ཅིག་གཏན་འབེབས་བྱས་པ་རེད། དེ་བྱས་ནས་ད་དམངས་གཙོའི་འོས་བསྡུའི་ཐོག་ནས་བཀའ་བློན་ཁྲི་པ་ཡང་འདེམས་ཐོན་བྱུང་ནས་ད་ལས་ཐོག་ལ་ད་དུས་ཚོད་གཉིས་པའི་སྒང་ལ་སླེབས་བསྡད་ཀྱི་ཡོད་རེད། ད་འདི་ང་གྲུབ་འབྲས་ཆེན་པོ་ཡིན་བསམ་དྲན་བསྡད་ཀྱི། ས་ད་འདི་གི་གང་ལྟར་བོད་ཀྱི་ང་ཚོ་བཙན་བྱོལ་གྱི་ཕྱོགས་གཅིག་ནས་ང་ཚོ་བོད་པའི་ལོ་རྒྱུས་ནང་ལོགས་ལ་ད་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་དམངས་གཙོའི་འོས་བསྡུའི་ཐོག་ནས་ཡར་སླེབས་པ་ཐེངས་མ་དང་པོ་ཆགས་བསྡད་ཀྱི་ཡོད་རེད། ད་འདི་དངོས་གནས་གཟི་བརྗིད་ཆེན་པོ་ཅིག་དང་རླབས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དོན་ངོ་མའི་ཆ་ནས་གང་ལྟར་རྒྱལ་བ་རིན་པོ་ཆེ་གི་ཨ་ནི་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཟེར་ཡག་གི་གནས་སྟངས་འདི་ད་བསྒྱུར་བཅོས་འགྲོ་བསྡད་ཀྱི་ཡོད་རེད། དེ་ཡག་པོ་ཞེ་དྲག་རེད་བསམ་དྲན་གྱི། གཞན་དེ་སྔ་ད་འདས་པའི་ལོ་300་ད་400་མ་ཟིན་ཅིག་རིང་ལ་ཡ་རྒྱལ་བ་རིན་པོ་ཆེ་ཆོས་སྲིད་གཉིས་ཀྱི་འགོ་ཁྲིད་བྱས་འདུག་ཕྱིན་པ་རེད། ཁོ་རང་ལ་དེ་ཚེ་དེ་དུས་ཕན་ཐོགས་ཆེན་པོ་བྱུང་ཡོད་ཀྱི་རེད། རེད་དེ་ཡིན་ནའི་ད་དེ་དུས་ཚོད་ཡོལ་རེད་གནས་ཚུལ་ཞིག་རེད། ད་ད་ཆ་ང་ཚོ་ཆབ་སྲིད་ཀྱི་འགྲོ་སྟངས་འདི་བརྒྱ་ཆ་100་ཐམ་པ་དམངས་གཙོའི་སྒང་ལ་འགྲོ་དགོས་ཡ་ཅིག་ད་འཛམ་གླིང་ཀུན་གསལ་རེད། འཛམ་གླིང་ཚང་མ་ལོག་གི་ད་ཕྲན་བུ་ཕྲན་བུ་ནི་ཅིག་ཉེ་བའི་ཆར་བ་དེ་ཡོད་ད་ཡོད་ཀྱི་རེད། དེ་ཡིན་ནའི་གང་ལྟར་དམངས་གཙོའི་ཐོག་ནས་འགྲོ་བསྡད་ཡ་དེ་ད་ཡག་ཤོས་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་པ་ཡིན་ནའི་འཛམ་གླིང་སྤྱི་དང་མཐུན་པ་ཅིག་གི་ལམ་ཁར་འགྲོ་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ང་ཚོ་དངོས་ཡོད་གནས་ཚུལ་ལ་ཡ་རྒྱལ་བ་རིན་པོ་ཆེ་ཟེར་ནས་ཅིག་མི་གཅིག་གི་ཐོག་ཡ་པའི་འགན་རུ་པའི་ཚང་མ་པའི་འདུག་སྤུངས་བསྡད་པའི་བཟོ་འདྲ་བྱས་པ་ཡིན་ན་དེ་ལག་ལེན་ངོ་མའི་ཐོག་ནས་ཡིན་ནའི་དེ་ཉེན་ཁ་ཆེ་པོ་རེད། ཨ་ནི་ཁོ་ཅིག་ག་ཚོད་རེད་པས། ལྟ་གྲུབ་ཀྱི་ཐོག་ནས་ལྟ་བའི་ཐོག་ནས་བཤད་པ་ཡིན་ནའི་རེད། ད་གང་ལྟར་ཕྱོགས་གཅིག་ནས་བསམ་བློ་བཏང་པ་ཡིན་ན་ཁོ་ང་ཚོ་བོད་རྒྱ་ཆེའི་མི་མང་གི་རང་དབང་གི་འཐབ་རྩོད་ཅིག་རེད་མ་གཏོགས། དེ་མི་སྒེར་པའི་གནས་ཚུལ་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་མང་གི་ད་ལས་འགུལ་འདི་མི་མང་རང་གིས་འདེམས་ཐོན་བྱས་ནས་མི་མང་གི་ད་ཡ་འོས་འདེམས་བྱས་བྱས་པའི་མིས་འགོ་ཁྲིད་དགོས་ཡ་ཟེར་འདི་ཤིན་ཏུ་འོས་པ་རེད། ད་འདི་ཁོ་ལོ་ལྔ་རེ་ལྔ་རེ་མཚམས་ལ་ཡ་འོས་བསྡུ་བྱས་ནས་འགྲོ་ཡ་དེ་འདྲ་ཞིག་ད་བརྟན་པོ་ཅིག་འདུག་ཆགས་ཡོང་དུས་ཙང་ནས་གང་ལྟར་རྒྱལ་བ་རིན་པོ་ཆེ་ཡོད་ནའི་རེད་མེད་ནའི་རེད། ང་ཚོའི་བོད་ཀྱི་བཙན་བྱོལ་ཆབ་སྲིད་སྒྲིག་འཛུགས་འགྲོ་སྟངས་འདི་ད་བརྟན་པོ་སྲ་བརྟན་ཕུགས་འཕེར་ཅིག་ཁོ་ཆགས་བསྡད་མཁན་ཅིག་ད་དེ་འདྲ་ཡིན་དུས་ད་དུང་ཡང་ད་ང་ཚོ་འདི་ད་ཡར་རྒྱས་གཏང་དགོས་ཡ་ད་བརྟན་པོ་བཟོ་དགོས་ཡ་ཨ་ནི་གཙོ་བོ་རྒྱ་ཆེ་མི་མང་གི་ཐོག་ནས་དེ་དོ་སྣང་མང་ཙམ་བྱེད་ཡ། ང་ཚོ་འདི་འདྲའི་འོས་བསྡུ་འདི་བྱེད་པའི་ཁ་ཐུག་ལ་ཡ་སྐབས་རེ་ཡང་མི་མང་ཡང་རིགས་ཁ་ཤས་ཀྱིས་ཡང་འདི་དོ་སྣང་ཞེ་དྲག་མ་བྱས་པ་བྱས་བྱས་ཁོ་རང་ད་འདུག་ལྷོད་ཡངས་འགྲོ་བསྡད་ས་ཅིག་ཡོང་གི་འདུག་བ། ད་དེ་ཚོའི་གྲས་དེ་ད་མི་མང་ཚོའི་ངོས་ནས་དོ་སྣང་ཆེ་ཙམ་བྱེད་དགོས་ཡ་ཅིག་དེའི་ཁོ་ཁ་ཐུག་དེ་ཅིག་མི་གཅིག་གཅིག་ཟེར་འདུག་བ། མི་གཅིག་གཅིག་ཟེར་འདུག་བ་ཟེར་བ་ཙམ་མ་ཡིན་པའི་དུས་རྒྱུན་ལྡན་ནས་ང་ཚོའི་ཅིག་ད་སྤྱི་ཚོགས་ནང་ལོགས་མི་དྲག་ག་འདྲ་ག་འདྲ་འདུག་བ། ཅིག་བསམ་བློ་གཏོང་སྟངས་འདྲ་མི་འདྲ་ག་འདྲ་ག་འདྲ་འདུག་བ། དེ་འདྲ་ལ་དོ་སྣང་མང་ཙམ་བྱེད་ཡ་རུ་དེ་འདྲ་བྱུང་བ་ཡིན་ན་དེ་གལ་ཆེན་མེད་འགྲོ་བསམ་དྲན་གི། ད་ལྟ་བཀའ་བློན་ཁྲི་པའི་འོས་འདེམས་ལ་མི་མང་གི་དོ་སྣང་དང་གྲ་སྒྲིག་ཅི་ཙམ་བྱེད་ཀྱི་ཡོད་མེད་ལ་བགྲོ་གླེང་བྱེད་རྒྱུ་དང་། ད་ཅི་གོང་དུ་ཞུས་པ་ལྟར་དེ་རིང་གི་ཀུན་གླེང་ལས་རིམ་ལ་དབྱིན་ཇིའི་རྒྱལ་ས་ལན་ཌན་ནས་བོད་གཞུང་སྐུ་ཚབ་དོན་གཅོད་གསར་པ་ཐུབ་བསྟན་བསམ་གྲུབ་ལགས་མཉམ་ཞུགས་བྱེད་ཀྱི་ཡོད། སྐུ་ཞབས་ཐུབ་བསྟན་བསམ་གྲུབ་ལགས་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། དེ་ནས་ཡང་རྒྱ་གར་རྡ་རམ་ས་ལ་ནས་བོད་ཀྱི་དུས་བབ་ཚགས་པར་རྩོམ་སྒྲིག་པ་ལུང་རིགས་རྒྱལ་མཉམ་ཞུགས་བྱེད་ཀྱི་ཡོད། ལུང་རིགས་རྒྱལ་དེ་རིང་གི་ལས་རིམ་ལ་ཕེབས་པར་བཀའ་དྲིན་ཆེ། ད་ད་ལྟ་གོང་དུ་རྒྱལ་བ་རིན་པོ་ཆེ་ད་ཕྱི་ལོ་2001་ཙམ་ནས་བོད་མི་མང་གི་བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་འགོ་ཁྲིད་བཀའ་བློན་ཁྲི་པ་དང་མང་གཙོའི་ལམ་ནས་འོས་འདེམས་བྱས་པ་འདི་གྲུབ་འབྲས་ཆེན་པོ་ཡིན་ཟེར་དེ་འདྲ་བཀའ་སློབ་ཅིག་གནང་སོང་། ལུང་རིགས་རྒྱལ་ད་ཅིག་རྩ་བའི་བཙན་བྱོལ་བོད་གཞུང་གི་སྟེང་ནས་རྡ་རམ་ས་ལ་གཙོ་བོ་གྱུར་བའི་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ས་གནས་གང་ས་ཕྱི་ལོ་2011་གི་བཀའ་བློན་ཁྲི་པའི་འོས་འདེམས་དེ་ཅིག་དོ་སྣང་དང་གྲ་སྒྲིག་ག་འདྲ་འདྲ་ཅིག་བྱེད་ཀྱི་འདུག་རེད། ད་སྤྱིར་བཏང་གི་འདི་ལ་ཁོ་གོ་སྒྲིག་ཟེར་ན་འདྲ། སྤྱིར་བཏང་གི་ད་ལྟ་གི་ ད་སྲིད་འདི་མང་ཚོགས་ཀྱི་ཚུལ་ན་འདྲ་ཞིག་དང་ཤེས་ཡོན་པ་ན་འདྲ་འདི་གང་ནས་ད་འདི་ལོ་གཅིག་གི་ནང་ནས་ཆི་ཟེར་འདི་གི་ད་ཅིག་ལས་འགུལ་ན་འདྲ་འདི་གི་གླེང་མཐོང་དུ་ད་ཤུགས་ཆེ་ཆེ་འགྲོ་གི་ནས་གནས་སྟངས་མང་ཆགས་གི་འདུག་ད་འདི་ན་ད་དཔེར་ན་ཅིག་བསམ་ཚུལ་འདོན་ནོ་ནང་ན་ར་ད་དཔེར་ན་ང་ཚོ་ཅིག་ད་མཐོ་རིམ་མི་སྣ་ཅིག་ཆབ་སྲིད་ཀྱི་ཡང་དེ་ཕྱག་ལས་འདི་རིགས་གནང་མྱོང་མཁན་དེ་འདྲ་འདུག་དེ་ཧན་ཅིག་གི་ཡང་ཤེས་ཡོན་པ་འདུག་སློབ་མ་འདུག་དེ་ཧན་ཅིག་གི་ད་རུང་དེ་གཞི་རིམ་མང་ཚོགས་ཀྱི་ནང་ན་ཡང་ཆི་ཟེར་གོ་ན་ར་འདི་གི་བགྲོ་གླེང་འདི་ནང་ད་ཅིག་ཤུགས་ཆེན་པོ་ར་ཟེར་གོ་འདི་གི་ཆ་ཤས་ལ་ནི་ད་ད་ལྟའི་ཆ་ལ་ཡིན་གྱི་ན་ག་ཟེར་གོ་རེད་ཅིག་ད་སྤྱི་ཡོངས་ནས་ཅིག་འདི་གི་གལ་ཆེན་རང་བཞིན་འདི་ལ་ཅིག་སྟེ། འདིའི་སྒང་ལ་ད་ཅིག་བགྲོ་གླེང་ཟེར་ན་འདྲ་ཚང་མ་གི་རང་རང་རང་གི་ད་བསམ་ཚུལ་སོགས་ན་འདུག་འདི་མང་རུ་མང་རུ་འགྲོ་གི་ནོ་གི་རྣམ་པ་དུ་མོ་གི་ཡོང་གི་འདུག་ལགས་སོ། དེ་ནས་ད་ཐུབ་བསྟན་བསམ་གྲུབ་ལགས། ད་ད་ལོ་ཕྱི་ཟླ་3་པའི་ཚེས་25་གི་ཉིན་མོ་དེ་ང་ཚོས་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་བགྲོ་གླེང་ཐོག་མ་བྱས་པའི་སྐབས་དེ་ཁྱེད་རང་གིས་ན་ནིང་སྤྱི་ཟླ་8་པ་9་པ་ཅིག་ནས་བཀའ་བློན་ཁྲི་པའི་འོས་མི་འདོན་ས་དྲ་རྒྱ་གི་སྒོ་ཕྱེ་བ་ཡིན་ཏེ། བོད་པ་ཚོས་རྩ་བ་ནས་དེ་ལ་དོ་སྣང་མ་བྱས་པས་ད་ལྟ་བར་དུ་བཀའ་བློན་ཁྲི་པའི་འོས་མི་གཅིག་ཀྱང་བཏོན་མ་སོང་ཟེར་ཁྱེད་རང་གིས་དཔེ་དེ་བློ་ཕམ་ཆེན་པོ་གནང་གི་འདུག་ད་དེ་ནས་སོང་ནས་ད་ལྟ་བར་དུ་ཡང་ཟླ་བ་4་ཙམ་འགོར་ར་རེད། ད་ད་ལྟ་བཀའ་བློན་ཁྲི་པའི་འོས་མི་མིང་འདོན་བྱེད་ས་གི་དྲ་རྒྱ་དེ་བཀའ་བློན་ཁྲི་པའི་འོས་མི་ཇི་ཙམ་མིང་འདོན་བྱས་ཡོད་མེད་དང་། ཅིག་ཡིན་གཅིག་མིན་གཉིས་བཀའ་བློན་ཁྲི་པའི་འོས་མི་ཡིན་ན་དྲ་རྒྱ་དེའི་ནང་ཐོན་དགོས་པ་ཅིག་དེའི་ནང་མ་ཐོན་པ་ཡིན་ན་བཀའ་བློན་ཁྲི་པའི་འོས་མི་བྱེད་མི་ཆོག་པ་དེ་འདྲ་ག་ཡོད་ཀྱི་མ་རེད་བ། ལགས། ད་འདི་དེ་འདྲས་མ་རེད། ད་འདི་ངས་དེ་རིང་གསལ་པོ་རུ་ཅིག་ཞུས་པ་ཡིན་ན། ད་ལྟ་བཀའ་བློན་ཁྲི་པ་འཚོལ་ཡག་ལས་འགུལ་འདི་ངས་ད་ལྟ་འགོ་བཙུགས་པ་འདི་འདི་སྒེར་གྱི་ལས་འཆར་ཅིག་རེད། འདི་ཡིན་དུས་ད་ཕལ་ཆེར་ག་རེ་ཟེར་དགོས་རེད། ཨིན་ཇིའི་སྐད་ལ་preliminary ཟེར་གྱི་འདུག་ང་། དེ་སྔོན་འགྲོའི་འོས་སྦྱོང་ཟེར་ནའི་འགྲིག་གི་འདུག་བྱས་ཙང་ཡིན་གཅིག་མིན་གཅིག་མིན་ང་ཚོའི་ལས་འགུལ་འདི་བརྒྱུད་ནས་དྲ་རྒྱར་སླེབས་དགོས་ཀྱི་ཡོད་མ་རེད། ད་འདི་ག་རེ་ཟེར་དགོས་རེད། སྐམ་སྦྱོང་ཟེར་ནའི་མི་འདུག་ད་འདི་ཅིག་ག་རེ་ཟེར་དགོས་རེད། ད་འོས་བསྡུ་ངོ་མ་འདི་མི་རྡ་རམ་ས་ལ་ནས་ད་ལྟ་ང་རང་ཚོ་འོས་བསྡུ་ལྷན་ཁང་ནས་གཞུང་འབྲེལ་རང་གི་ཐོག་ནས་གསལ་བསྒྲགས་ཤིག་གནང་གི་རེད། འདིའི་སྐབས་ད་འོས་བསྡུ་ངོ་མ་དེ་འདི་དུས་ཆགས་ཀྱི་ཡོད་རེད། ད་ལྟའི་འདི་ད་ང་རང་སྔོན་འགྲོའི་འདི་ཡིན་དུས་ད་ང་རས་འདུག་ལྟ་དུས་ད་སྔ་ས་ས་ནས་ཅིག་གྲ་སྒྲིག་རེ་ཅིག་མ་བྱས་པ་ཡིན་ན་ད་ལྟའི་འགྲོ་སྟངས་རེ་འདི་བྱས་པའི་སྐབས་ལ་ཡ་བཀའ་བློན་ཁྲི་པའི་འོས་མིའི་ནང་ལ་ཡ་མི་གསར་པ་སླེབས་ཡག་གི་ཁྱོན་གོ་སྐབས་ཁོ་རང་མི་འདུག་གང་ཡིན་ཟེར་ན་ང་ཚོས་ད་ལྟ་གཞུང་གིས་ཅིག་གསལ་བསྒྲགས་གནང་དུས་ཟླ་བ་4་5་ཙམ་མ་གཏོགས་ཡོད་མ་རེད། དེ་ཡིན་དུས་མི་གསར་པ་ཅིག་འཇོན་པོ་རྒོད་པོ་ག་ཚོད་ཅིག་ཡོད་པ་ཡིན་ནའི་མི་མང་དང་ངོ་སྤྲོད་བྱེད་ཡག་གི་དུས་ཚོད་ཁོ་རང་སླེབས་ཀྱི་མེད་དུས་ད་སྔ་ས་ས་ནས་ཅིག་བྱས་བཞག་པ་ཡིན་ན་འདི་ཕན་ཐོགས་མེད་འགྲོ་བསམ་བྱས། ཨ་ནི་ད་ལས་འགུལ་བཙུགས་ཡག་ཅིག་དེ་རེད། འདི་ཡང་བྱས་ཙང་ངས་དེ་རིང་ཚང་མ་གསལ་པོ་ཅིག་ཞུས་པ་ཡིན། ཡང་འདི་ཡང་ང་ཚོའི་ད་ལྟ་ལས་འགུལ་འདི་གཞུང་འབྲེལ་གྱི་ཐོག་ནས་འདི་ངོ་མ་ཁོ་ཆགས་ཀྱི་ཡོད་མ་རེད། ཡིན་ནའི་འདིའི་ཐོག་ནས་ཕེབས་ཐུབ་པ་ཡིན་ན་ད་ལྟ་ནས་ཅིག་མི་མང་མཉམ་དུ་ཅིག་ག་རེ་ཟེར་སོ་སོ་སོ་ཅིག་བཀའ་བློན་ཁྲི་པ་སླེབས་ཡིན་ན་ངའི་བསམ་བློ་འདི་འདྲས་བྱོས། འཆར་གཞི་འདི་འདྲས་བྱོས་ཟེར་ཅིག་གོ་སྐབས་ཅིག་ཡོད་རེད་པ། མི་མང་དང་འབྲེལ་བ་བྱས་འདི་འདྲས་ཅིག་ད་གནད་འགག་ཆགས་ཀྱི་མེད་འགྲོ་བསམ་གྱི་འདུག་ད་ད་ལྟ་བར་དུ་ཅིག་བཀའ་བློན་ཁྲི་པའི་འོས་མི་ནང་ད་ལྟ་ང་ཚོ་དྲ་རྒྱ་ནང་ཐོན་པའི་པར་ཁག་ཅིག་བསྟན་པ་དེ་མིན་པའི་ཅིག་ད་དུང་གསར་བ་དེ་འདྲ་ཡོད་པས། ད་ད་ནི་འདི་རེད། ད་ལྟ་དྲ་རྒྱའི་ནང་ཐོན་པ་འདི་གྱད་ད་འདི་ཅིག་ད་དཔེ་དངོས་གནས་ད་ཅི་ཁྱེད་རང་གསུངས་གསུངས་རེད། ང་བློ་ཕམ་ཞེ་དྲག་བྱུང་། བློ་ཕམ་ག་རེ་བྱས་ནས་བྱུང་ཟེར་ན། ང་རང་ཚོ་བོད་པ་ག་དུས་འཛོམས་པ་ཡིན་ནའི་ཅིག་བཀའ་མོལ་གནང་ཡག་ལ་ཡ་ཚང་མ་དཔེ་གྲ་མ་འདུག་རེད་དེ། ང་རས་འདུག་བལྟས་ཅིག་བྱས་ན་ད་ང་རས་རྒྱབ་ལྗོངས་བྱས་བྱས་གས་མ་ཤེས་པ་ཡིན་འགྲོ། ཡིན་ནའི་ང་རས་འདུག་བལྟས་པ་ཡིན་ན། ད་ལྟ་ང་རང་ཚོའི་བཙན་བྱོལ་ནང་ལ་ཡ་བཀའ་བློན་ཁྲི་པ་བདམས་ཡག་དེ་ངས་དཔེ་གལ་ཆེ་ཤོས་ཤིག་མཐོང་གི་འདུག་རྒྱལ་བ་རིན་པོ་ཆེའི་སྐུ་ཚེ་བརྟན་དགོས་ཀྱི་ཡོད་ནའི་མི་རྒྱལ་བ་རིན་པོ་ཆེ་གི་འོག་ལ་ཕྱག་ལས་གནང་མཁན་ད་བཀའ་བློན་ཁྲི་པ་དེ་མི་རྩེ་གྲས་ཅིག་བདམས་དགོས་རེད་པ། དེ་གས་དོ་སྣང་གས་མ་བྱས་པ་བྱས་ཨ་ནི་གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། གསུམ་བྱེད་དགོས་རེད། བཞི་བྱེད་དགོས་རེད། འདི་བཤད་བསྡད་པས་ཕན་མི་འདུག་ག་ང་ཚོ་ག་པར་འགྲོ་དགོས་ཀྱི་ཡོད་ན་འདི་མི་བཀའ་བློན་ཁྲི་པས་འདི་བྱེད་ཀྱི་ཡོད་རེད་པ། འདི་ཡིན་དུས་བཀའ་བློན་ཁྲི་པ་དེ་མི་དེ་ཧྲ་ཏག་ཏག་ཅིག་ང་ཚོས་འཚོལ་དགོས་ཀྱི་ཡོད་རེད་པ། མ་གཏོགས་བཀའ་བློན་ཁྲི་པ་གནམ་ནས་མར་བབས་ཡ་ཡོད་མ་རེད་པ། བྱས་ཙང་ད་འདི་ལས་སླ་པོ་རུ་ཅིག་བཟོས་བྱས་ད་ད་ལྟ་ང་རང་ཚོ་ད་ལྟ་བཀའ་བློན་ཁྲི་པའི་ད་ལྟ་འོས་གཞིའི་ནང་ད་ལྟ་མི་བཞི་ད་ལྟ་ཁྱེད་རང་གིས་བསྟན་གནང་ནང་བཞིན་རེད། ད་མི་བཞི་སླེབས་བསྡད་པ་རེད། ད་ང་རའི་རེ་བ་རུ་དེ་མི་གསར་པ་རུ་དེ་འདྲའི་སླེབས་དགོས་འདུག་བྱས་ཙང་ད་དུས་རྒྱུན་དུ་ང་རང་ཚོའི་སྤྱི་ཚོགས་ནང་ལ་བསམ་ཚུལ་ཤུགས་ཆེན་པོ་ཡོད་མཁན་ཚོས་ད་ད་རིང་སྟོན་དགོས་ཀྱི་ཡོད་རེད། མ་གཏོགས། གཅིག་འགྲིག་གི་མི་འདུག་རྡ་རམ་ས་ལའི་འགྲིག་གི་མི་འདུག་གསུང་གཅིག་བཤད་ཀྱི་བསྡད་པའི་ཕན་ཡ་ཡོད་མ་རེད། ད་སོ་སོའི་ལྟ་བ་མཐུན་མཁན་གྱི་མི་གཅིག་ད་སྟོན་དགོས་ཀྱི་ཡོད་རེད། ལགས་སོ། བྱས་ཙང་ད་དེ་ད་ལྟའི་གོ་སྐབས་འདི་རེད་བ། ལགས་སོ།